བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་རིང་ལོ་གསར་ཚེས་པ་3་པ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ད་རིང་ལོ་གསར་ཚེས་པ་3་པ་ད་ང་ཚོ་བསང་གསོལ་བཏང་བ་འགྲོ་དགོས་ར། ད་ང་ད་ལྟ་བསང་གསོལ་བཏང་བ་འགྲོ་དེ། ངས་ད་ལྟ་ང་ཚོ་བསང་གསོལ་བཏང་ས་སྟོན་གྱི་སྟོན་གྱི་བྱེད་དགོས། མ་ཤེས་བྱ་རྣམ་ཤེས་སྐྱིད་ཉེ་ཁོ་བེད་དུ་དེ། ད་ཚེས་པ་3་པ་དར་ལྕོག་བླངས་ཡིན་ས་རེད། འདི་འགྲོ་དུས་བསང་གསོལ་བཏང་ས། འདི་ང་ཕ་གིའི་ཁང་པ་དཀར་པོ་ཞིག་མཐོང་གི་འདུག་ཕ་གི། འོ་དེ་ང་ཚོ་བསང་གསོལ་བཏང་ས་རེད། སོ་མོ་ང་ཚོ་ཡར་ཁང་འགྲོ་དུས། བསང་གསོལ་བཏང་ར་ནི། འདི་རྗེས་ལ་ད་རིང་ང་ཚོ་དེ་ཟློས་གར་བདུན་པ་ང་ཚོ་ད་ལྟ་སྤྱི་ཁང་ལ་ནི་ད་རིང་ཉིན་གུང་དང་དགོང་དག་གི་ཞལ་ལག་ཡོད་ལ་ས། ད་འོ་དེ་ནི་ཡང་ངས་ང་ཚོ་ཉིན་གུང་དང་དགོང་དག་གི་ཞལ་ལག་ནི་སྟོན་གྱི་སྟོན་གྱི་བྱེད་གོ། དེ་ང་ཚོ་ཟློས་གར་བདུན་པ་རང་ག་ཅིག་རེད། ཤིང་སྡོང་བཏབ་རྒྱུ་ང་ཚོ། འདི། མི་མང་ཅིག་སླེབས་ཚར་ཡིན་ཚར། སླེབས་སོང་། མི་མང་ཅིག་སླེབས་ཚར་ཡིན་ཚར། ང་ཚོ་དེ་ཟློས་གར་བདུན་པ་ཕར་རེད། ཚང་མ། ཁང་པ་ཚང་མ་ཕར་ཡོད་རེད། བསང་གསོལ་བཏང་ས་དེ་ས་ཆ་དེ་ཐོག་ལ་ཡོད་རེད། ཚང་མ་བཀྲ་ཤིས་བདེ་ལེགས། སྔ་དྲོ་ལེགས། སྔ་དྲོ་དེ། མེ་ཡག་པོ་རེད། ཨོ་དེ་ཤ་རེ་ཤི། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ལས་ཚངས་པ་ཕུད་ཀྱི་མཆོད་པ་འདི། ཆོས་ཀྱི་སྐུ་ཡི་རྒྱལ་པོ་སྲིད་པ་ཡོངས། ནུས་པ་ཀུན་ལ་སྤྱོད་པ་མ་ལུས་པ། ལས་ཚངས་པ་ཕུད་ཀྱི་མཆོད་པ་འདི། འགྲོ་དོན་ཡོན་ཏན་རྒྱ་མཚོའི་མཆོད་པ་ཡོངས། ནུས་པ་ཀུན་ལ་སྤྱོད་པ་མ་ལུས་པ། མཆོད་པ་འདི། ཆོས་ཕྲིན་ལས་རྒྱ་མཚོའི་མཆོད་པ་ཡོངས། ནུས་པ་ཀུན་ལ་སྤྱོད་པ་མ་ལུས་པ། སྐུ་ལ་མཆོད་དོ་མཆོད། བླ་ན་མེད་པའི་བསྟན་པ་སྲུང་བ་ལ། ནམ་ཡང་གཡེལ་བ་མེད་པའི་དམ་ཚིག་ཅན། ཆོས་རྡོ་རྗེ་སྒྲ་ལྡན་སྐུ་ཅན་ལ། སྐུ་ལ་མཆོད་དོ་མཆོད། ཁྲག་གི་སྒོ་ང་དུས་ནས་ངེས་ཐོབ་པའི། ཚུལ་ལ་རྨོངས་པའི་བུང་བ་སྤུ་རྡུལ་དང་བཅས་པ་འདུལ། སྤྲུལ་པ་ཡང་སྤྲུལ་རུ་དྲས་བཏེགས་པ་ཆེ། ནོར་བདེ་གཤེགས་སྙིང་པོ་དམག་ཟོར་མགོན། སེང་གེ་སྡེ་བཞི་བདུད་དང་དཔུང་བཅས་ཅན། ལས་ཚངས་པ་ཕུད་ཀྱི་མཆོད་པ་འདི། བསྟན་སྲུང་ཆེན་པོ་སེང་གེ་སྒྲ་ཅན་དང་། སྤྲུལ་པ་རྣམ་འཕྲུལ་ཁུ་བྱུག་རྒྱ་མཚོ་ལ། སྐུ་ལ་མཆོད་དོ་མཆོད། སྤྲུལ་པ་དམ་ཅན་ཆེན་པོ་ཐིག་ལེ་རྩལ། སེང་གེ་རྭ་ཅན་མ་ངེས་ཞབས་ཀྱི་སྤྲུལ་པ་ཅན། གཏུམ་མོ་ཇི་ལྟར་བདག་སྤྱོད་རྒྱུ་སྐར་རྩལ། སྐུ་ལ་མཆོད་དོ་མཆོད། དབུ་མཛད་ལང་ཀའི་སྒོ་སྲུང་ཆེན་པོ་ལ། དེ་དེ་ན་ནས་རྒྱ་མཚོ་ནས་འཇོག་མཁན་ཕྱི་ཁ་ཇོ་བོ་རྒྱལ་མཚན་སྒོ་བརྒྱ་ལ། སོ་ལོ་ཆོས་དང་ཆོས་པའི་འཕྲིན་ལས་མཛོད། དངོས་གནས་སྨོན་པ་བཟང་པོའི་འབྲེལ་བ་ཡིས། རིགས་ཀྱི་སྲུང་མ་བྱེད་པའི་དེད་དཔོན་ཆེ། རྒྱལ་ཆེན་ལྷ་བརྒྱ་ལོ་ཅེ་ཅེ་ཤེ་དབང་དུ་ཤེ་ཉེ་དགྲ་ལ་ཉན་པོ། དཔའ་འདུས་དེ་ཁོང་ལ་ཉན་མ། ཤ་བ་ཉེ་དགྲ་ལ་ཉན་པོ། དཔའ་འདུས་དེ་ཉི་ཟླ་མེ་མ། ཆུང་པ་ཆེ་དགྲ་ལ་ཉན་པོ། དཔའ་འདུས་དེ་རྩ་རྒྱུད་བླ་མའི་ཕྱིན་ཅི་ལོག་ཡི་དམ་ལ་ཡེ། རྒྱལ་ཆེན་དེ་ཆོས་སྐྱོང་སྲུང་མའི་དགྲ་ལ་དེ་དགྲ་ལ་ཉན་པོ། ལྟོ་བ་ཡེ་དགྲ་ལ་མེ་དང་མ་འདྲེ་ཡེ་ལུས་དང་ལྡན་མ། ལྟོ་བ་ཡེ་དགྲ་ལ་མེ་དང་མ་འདྲེ་ཡེ་སེང་གེ་ཁང་དང་། ལྟོ་བ་ཡེ་དགྲ་ལ་མེ་དང་མ་འདྲེ་ཡེ། ལོག་པ་ཞེས་དགྲ་ལ་མེ་དང་། མ་འདྲེ་ཡེ་འབྲུག་དང་འབྲུག་གི། ལོག་པ་ཡེ་དགྲ་ལ་མེ་དང་མ་འདྲེ་ཡེ་དང་ན་ཚ། ལོག་པ་ཡེ་དགྲ་ལ་མེ་དང་མ་འདྲེ་ཡེ་ཉ་མོ་ཆུ་དང་། ལོག་པ་ཡེ་དགྲ་ལ་མེ་དང་མ་འདྲེ་ཡེ་ཞི་ལ་ཅན། མ་འདྲེ་ཡེ་རུ་ཡ་ཁ་འགྲོ་ཁ་དོ་ཡ་དགྲ་ལ་ཉན་པོ། ལོག་པ་ཡེ་དགྲ་ལ་མེ་དང་མ་འདྲེ་ཡེ་ཚེ་དགེ་བའི་སོ་སོའི་ལྷ་བརྒྱ་ལོ་ཅེ་ཅེ། ངག་གི་དབང་ཕྱུག་དུང་བ་ཆུ་ལས་སྒོ། རབ་ཞི་བློ་བཟང་ཡེ་ཤེས་བདེ་བའི་གཏེར། བདུད་ཀྱི་རྒྱ་མཚོ་ཀུན་ཏུ་བརྟན་པ། དུས་གསུམ་འཇིག་རྟེན་སྐྱེ་དགུ་སྤྱོད་པའི་མཆོག། ལུས་སྲོག་ཉི་ཟླའི་དཀྱིལ་འཁོར་རབ་གསལ་བའི། རྒྱལ་བསྟན་རིན་ཆེན་མཁའ་ལ་དབང་། ཕན་བདེའི་འོད་སྣང་ཆེས་ཆེར་བརྟན་པར་ཤོག། མགོན་མེད་གངས་ཅན་ཆོས་ལྡན་འགྲོ་བ་རྣམས། ཞི་བདེ་འཁོར་བའི་ཕྱི་མཐའ་མ། མཚུངས་པ་མེད་པའི་རྩ་གསུམ་གྱི། བདེ་གཤེགས་དཔལ་ལ་ཆོས་ཉིད་བརྟན་པར་ཤོག། སྲིད་ཞིའི་ཉམས་ཉེས་རྣམ་དག་གསུང་ཡས་ནས། བདེ་ཆེན་ཉི་ཟླའི་འོད་ཟེར། སྣང་སྲིད་དབང་དུ་ཞི་ཞིང་སྤྱོད་དུ་གྱུར། འགྲོ་ཀུན་འགྲོ་ལ་སྔར་མེད་བརྟན་པར་ཤོག། རྒྱལ་ཀུན་རྡོ་རྗེ་གཅིག་ཏུ་སྤུངས་པ་ལ། ངོ་མཚར་མཚུངས་པ་མེད་པའི་རྡོ་རྗེ། མི་ཤིགས་དཔལ་གྱི་དབུས་ན་དེ་བཞིན་དུ། གསང་གསུམ་རྒྱན་གྱི་འཁོར་ལོ་རྟག་བརྟན་ཤོག། ཀུན་ཁྱབ་སྟོན་ཟླ་སྣ་ཚོགས་སྤྲོས་བྲལ་ཡང་། སྐྱབས་ཀུན་ཡེ་ཤེས་ཕུང་པོ་གཅིག། སྐལ་བཟང་ཡིད་འོང་འགོག་པ་མེད་པའི་མཚོ། སྟོན་མཛད་རྗེ་བཙུན་བླ་མ་ཞབས་བརྟན་ཤོག། མཁྱེན་བརྩེ་ནུས་པའི་ཡར་ཟླ་ཀུན་ཏུ་རྒྱས། སྐུ་གསུམ་འབྲས་བུ་ཀུན་གྱི་རབ། ཀུན་མཁྱེན་རྒྱ་མཚོའི་རེ་བ་ཡོངས་བསྐོར་བའི། བཤེས་གཉེན་ཡོངས་འདུའི་དབང་པོ་རྟག་བརྟན་ཤོག། མཐོང་གྲོལ་ལྟ་ན་སྡུག་པའི། སྲིད་པའི་རྒྱལ་བའི་དགོངས་དོན་རྩ་བ་སྟེ། རྩོད་པའི་ལོ་མ་མི་དགེ་བླ་མ་སྟེ། རྩོམ་པའི་ཚིག་སྦྱོར་སྐལ་བཟང་། ཕུང་པོ་སྲིད་པའི་མི་བསྐྱོད་ཞབས་བརྟན་ཤོག། སྡུག་བསྔལ་ཆུང་ལོ་རྒས་པའི་སེམས་ཤོར་ནས། དོན་དུ་སེམས་པའི། དེ་ཉིད་དེ་ལས་བསམ་པའི་ནོར་ལས་པའི། འགྲོ་བའི་དེད་དཔོན་ཆེན་པོ་རྟག་བརྟན་ཤོག། མཁྱེན་པའི་བདག་ཉིད་སྨྲ་བ་ངག་གི་ལྷ། བརྩེ་ཆེན་ཐུགས་རྗེ་རང་བཞིན་མེད། ནུས་པའི་མཐུ་དཔུང་དར་རྒྱས་གསོལ་བའི། བསང་གསོལ་ལ་བཅར་བ་རེད་ཤག། འདི་དཔེ་ས་མི། འདི་གོ་འདི་གོ། ཡ་ཙང་ཡང་གོ་ཆེན་མི་ཤེས་ཀྱི་རྒྱ་རུ་རྩེ་ཅིག་ཞུ། ཕྱིན་གྱིས་རློབས། ཁ་རྒྱའི་དངོས་གྲུབ་ཀྱི་མཆོད་གཏོར་བཞུགས་པ་རྣམ་དག་ནུས་པའི་དུས་སུ་མེད་དེ་ཡོད་པ་སངས་རྒྱས་པའི་མཚན་གྱི་སངས་རྒྱས་པའི་ཆོས་ཀྱི་ད་ཆ་དུ་ཆོས་གྲུབ་པའི་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡང་། སྐུ་ཚེ་མི་ཤིགས་ཀྱི་རྒྱ། ཞི་བདེའི་དངོས་གྲུབ་པ་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་ཆུ་ལ་ཆུ་འབབ་པའི་དུས། དུས་གསུམ་རྒྱལ་བའི་ཡེ་ཤེས་ཀྱི། རྣམ་དག་དུས་ཆོས་གྲུབ་པའི་དུས། འབྲས་བུ་པའི་དུས་ཐམས་ཅད་ལ། ད་ཆ་དུ་ཆོས་གྲུབ་པའི་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡང་། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཤོག། ནས་དེ་འཕྲོས་དུ་དེ་དང་མཉམ་པའི་རོལ་བའི་རྩེ་འཇོ་ཡི། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོལ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། ད་ཆ་དུ་ཆོས་གྲུབ་པའི་གསོལ་འདེབས་ན། གངས་ཅན་མགོན་པོ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཐུགས་སུ་མངའ་བ་དེས། བདག་ཉིད་དགེ་བའི་རྩ་བ་འདི་ཀུན་ཀྱང་། དང་པོ་ཆོས་ཀྱི་རབ་ཏུ་བསྔོ་བ་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་ནང་དུ་ཐུགས་རྗེས་བཟུང་བའི། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཆོས་དང་ལྡན་པའི་སེམས་ནི། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་ནང་དུ་ཐུགས་རྗེས་བཟུང་བའི། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཆོས་དང་ལྡན་པའི་སེམས་ནི། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་ནང་དུ་ཐུགས་རྗེས་བཟུང་བའི། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཆོས་དང་ལྡན་པའི་སེམས་ནི་སྐྱེ་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་མཐོང་བ་དང་། བྱང་ཆུབ་སེམས་དཔའ་གང་ན་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་ལ་གྱུར་ནས། ཐུགས་རྗེ་ཅན་གྱི་གོ་འཕང་མྱུར་དུ་ཐོབ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དེ་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་རྟག་ཏུ་འབྱུང་བ་མེད་པར་ཤོག། སྲིད་ནས་བྱུང་སྟེ་ཕན་བདེ་མ་ལུས་པ། གང་ལས་འབྱུང་བ་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་འཁོར་ཡང་ཉི་ཟླའི་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས། ད་ང་ལག་ཟེར་ར་མ་ཤེས། བསང་གསོལ་བཏང་ཚར་རེད། ད་བསང་གསོལ་རྗེས་ལ་ང་ཚོ་ཉིན་གུང་དང་དགོང་དག་ཁ་ལག་ཡོད་རེད་ད་རེས། དེ་བསང་གསོལ་བཏང་ར་ཨ་ནི་རྒྱ་གར་ཚོ་ཕ་ལ་དེ་ང་ཚོ་མགྲོན་ཁང་ཡོད་རེད། ཨ་ནི་ཁོང་ཚོ་དེ་ཞལ་འདོན་སྐྱོར་དེ་ར་ཨ་ནི་ལྟ་ག་ལས་ཤག་ནི་ཞལ་འདོན་སྐྱོར་དེ་ཟེར་དེ། ཡང་ད་བསང་གསོལ་ཚར་སོང་། བདུན་ཕྲག་གཅིག་གཟའ་ལྷག་པ་རྟག་པར་བསང་གསོལ་བཏང་དགོས་རེད། ང་ཚོ་བསང་གསོལ་ད་ག་གཟའ་ལྷག་པ་རྟག་པར་དེ་སླེབས་དགོས་རེད་བསང་གསོལ་བཏང་། བསང་གསོལ་ཚར་སོང་། བཀྲ་ཤིས་བདེ་ལེགས། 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 ད་ད་རིང་ང་ཚོ་ག་རེ་ཡོད་རེད་ཅོ་ཅོ་སྤྱི་ཁང་ལ། སྤྱི་ཁང་ལ་ད་རིང་ཡོད་ནི་པར་ཊི་རེད། སྐྱིད་པོ་བཏང་རང་ཡང་ཚང་མ། ཡ་ཡ། ལགས་སེ། ད་ཚང་མ་ལོག་འགྲོ་གི་རེད། ཕ་གི་འདུག་ཨ། ཕ་གི་མགྲོན་ཁང་རེད་ཕ་གི། འདུག་སྟེ། འདི། ང་ཚོ་སྡེ་བ་བདུན་པ་དེ་འདྲའི་འགྲོ་རྒྱུ་རེད། དེ། ང་ཚོ་ཚ་སུ་ད་འགྲོ་དེ། ཡ་ཡ། ཨ་ནི་ཡང་རྗེས་ལ་མཇལ་ངེས་མཇལ་ངེས་བྱེད་འོ།